ཙམ་གསུམ་ཙམ་དཀའ་ལས་བརྒྱབ་པ་ཡིན་ཟེར་ནས། གཉིས་ཙམ་གསུམ་ཙམ་དཀའ་ལས་བརྒྱབ་པ་ཡིན་ཟེར་ནས། ཁྲི་བཞི་ཙམ་དེ་འདྲ་བཏོན་ཟེར་བཏོན་ཡས་ཡོད་ཟེར་ཡོད་མ་རེད། དེ་ང་སོ་སོ་གིས་ཁས་ལེན་ཐུབ་པ་ག་རེ་ཡིན་ཟེར། ང་དོ་དགོང་བྱས་བྱས་ག་ཚོད་འགྲོ་གི་ཡོད་ཟེར། 2019་ནས་2024་བར་དོ་དགོང་བྱས་བྱས་བསྡད་པ་ཡིན། དང་པོ་དང་རྐྱང་གི་ཚོང་རྒྱབ་དུས་མ་རྩ་4800་ཅིག་བཏོན་ཐུབ་ཚོད་ཅིག་ལས་མེད། དེ་ཟླ་བ་གི་གླ་ཆ་སྒུག་བྱས་བཏོན་རྒྱུ་དེ་འདྲའི་གི་སྦོམ་ཅིག་ཡིན། ང་རང་སོ་སོ་གི་དངུལ་ག་ཚོད་ཚོད་བསགས་ཐུབ་ཀྱི་ཡོད་མེད་ང་རང་སོ་སོ་ལ་དེ་ཡོད་རེད་པ། གདེང་ཚོད་ཡོད་རེད་པ། གདེང་ཚོད་ཡོད་རེད་པ། ད་དེ་འདྲ་ཅིག་ནས་ལོ་གཅིག་དང་ལོ་གཅིག་ནང་ལོགས་ལ་ངས་གི། ལོ་གཅིག་དང་ལོ་གཅིག་ནང་ལོགས་ལ་དཀའ་ལས་བརྒྱབ་བྱས་དེ་ཤ་ཟླ་བ་ལ་ཡིན་ཟེར་ན། ཟླ་བ་ལ་ཡིན་ཟེར་ན་ག་ཚོད་ཚོད་བསགས་ཐུབ་ཀྱི་ཡོད་རེད། ཟླ་བ་ལ་ཡིན་ཟེར་ན་ཁྲི་བཞི་ཚོད་བསགས་ཐུབ་ཀྱི་ཡོད་རེད། འདི་ང་རའི་གི་འགྱུར་ལྡོག་དང་པོ་དེ་རེད། ད་འགྱུར་ལྡོག་གཉིས་པ་ཡིན་ཟེར་ན་ངས་ད་ཅི་ནས་ཁྱེད་ཚོར་ཟེར་གི་འདུག་ངའི་གཤིས་ཀའི་ཐོག་ལ་འགྱུར་ལྡོག་ཕྱིན་ཡོད་རེད། ད་ཡིད་ཆེས་ཡིན་ཟེར་ན་ང་ཨ་ད་ནང་བཞིན་བྱས་བྱས་འབྲི་པོ་བྱས་ཁ་བདེ་པོ་དེ་འདྲ་ཡོད་རེད་ཟེར་ཡོད་མ་རེད། ང་ཤིང་གི་གནས་ཤང་ཚ་ལོས་ངས་ཁྱེད་ཚོར་ལབ་པ། དངོས་གནས་དང་པོ་དང་རྐྱང་ཚོང་རྒྱབ་དུས་ཙམ་པ། ཚོང་ཁང་གི་སྒོ་ཡང་འཛུལ་མ་ནུས་བྱེད་མཁན་དེ་འདྲ་ཡིན། རྒན་ལགས་དེ་ཐུག་དུས་ཞེད་བྱས་དངོས་གནས་ངོ་ཚ་བྱས། རེད་པ། དེ་འདྲས་ཚོང་ཁང་ནང་ལ་འཛུལ་མ་ཐུབ་བྱེད་མཁན་ཅིག་གིས་རེད་པ། ཚོང་ཁང་ནང་ལ་འཛུལ་མ་ཐུབ་བྱེད་མཁན་ཅིག་གིས་ད་ད་ལྟ་ཡིན་སོང་འབྲི་པོ་ཡག་པོ་བྱེད་ཀྱི་འདུག་འབྲི་པོ་ཡག་པོ་བྱེད་ཀྱི་འདུག་འབྲི་པོ་ཡག་པོ་བྱེད་ཀྱི་ཡོད། ད་ཁྱེད་ཚོའི་བསམ་པར་རེ་འགའ་འབྲི་པོ་ཏིག་ཙི་ཅིག་ཤེས་མེད་ད་མོ་རང་ཞེད་སྣང་ཡིན་བསམ་གྱི་ཡོད་འགྲོ་ཟེར། འབྲི་པོ་ཟེར་གྱི་དེ་ལས་སླ་པོ་ཡོད་མ་རེད། ད་དངོས་གནས་མི་མང་པོ་ཅིག་གིས་འབྲི་པོ་བྱེད་ཤེས་ཀྱི་ཡོད་མ་རེད། རེད་པ། མི་མང་པོ་ཅིག་གིས་འབྲི་པོ་བྱེད་ཤེས་ཀྱི་ཡོད་མ་རེད། གཅིག་ནས་ཚ་ཡི་ཡོད་རེད། གཉིས་ནས་གདོང་དང་གདོང་ཚོ་སྙིང་རྗེ་པོ་ཡོད་རེད། ཡིན་ནའི་འབྲི་པོ་བྱེད་ཟེར་ད་ང་སྐད་ཆ་བཤད་ཐུབ་ཀྱི་མི་འདུག་ང་ངོ་ཚ་གི། ང་གཅིག་བྱས་ཤག་ང་གཉིས་བྱས་ཤག་ཁ་ཡ། འབྲི་པོ་མ་བྱས་ཆོག་ཏུ་ཡོད་རེད། རེད་པ། ད་ཡིན་ནའི་ང་རང་སོ་སོ་ཡིན་སོང་ནས་ད་འབྲི་པོ་ཡིན་སོང་ནས་ཀྱི་ཡག་པོ་ཞེ་ན་ཅིག་ཡོད། ཁྱེད་ཚོ་མང་པོ་མཐོང་ཡོད་རེད། རེད་པ། འབྲི་པོ་ཡིན་སོང་ནས་ཀྱི་ཡག་པོ་ཅིག་ཡོད་ལ། འབྲི་པོ་བྱས་བྱས་ང་རང་སོ་སོའི་འོག་ལ་ཡིན་ནའི་ཚབ་ཚོང་ཆོག་ཏུ་བསྡད་ཡོད། ཚབ་ཚོང་ཆོག་ཏུ་བསྡད་ཡོད། ད་ང་ཡིན་སོང་ནས་ལོ་གཅིག་དང་ལོ་གཅིག་ལྷག་ཙམ་ཅིག་ལ་འགྲོ་གི་ཡོད། 2024་གི་སྤྱི་ཟླ་12་ནང་ལོགས་རྒྱབ་སྐྱོར་རེད། 12་ཀྱི་ཟླ་གཞུག་ལ་རྒྱབ་སྐྱོར་རེད། རེད་པ། 12་ཀྱི་ཟླ་གཞུག་ཟེར་དགོས་རེད། ག་རེ་ཟེར། 12་ལ་རྒྱབ་སྐྱོར་རེད། ཡིན་ནའི་གི་ད་2026། 2026་གི་སྤྱི་ཟླ་6་པ་རེད་པ། ད་དེའི་ནང་ལོགས་ལ་རེད་པ། དེའི་ནང་ལོགས་ལ་ང་རང་སོ་སོ་ལ་ཡིན་སོང་ན་རེད་པ། ང་རང་སོ་སོ་ལ་ཡིན་སོང་ན་གཅིག་ནས་ང་རང་སོ་སོ་ལ་དགེ་ཕྲུག་ཁྲིད་ཡས་ཡོད། ང་རང་དགེ་ཕྲུག་ག་ཚོད་འགྲོ་ཚོད་ཁྲིད་ཡས་ཡོད་ཟེར་ན་400་ལྷག་ཙམ་ཁྲིད་ཡས་ཡོད། དང་པོ་དང་རྐྱང་ང་ཚོང་རྒྱབ་དུས་ཙམ་པ་ང་རང་སོ་སོ་ཡང་བྱུང་འགྲོ་མ་འགྲོ་བསམ་གི་བསམ་བློ་བཏང་མཁན་དེ་འདྲས་ཅིག་ཡིན་ནའི་གི་ད་དགེ་ཕྲུག་ཡིན་སོང་ན་400་ལྷག་ཙམ་ཁྲིད་ཡས་ཡོད། འདི་ང་རའི་གི་འགྱུར་ལྡོག་གཉིས་པ་ཡིན། འགྱུར་ལྡོག་གཉིས་པ་ཡིན་རེད་པ། ད་དེ་ནས་འགྱུར་ལྡོག་གསུམ་པ་ཡིན་སོང་ན་ག་ལ་ཕྱིན་ཡོད་རེད་ཟེར་ན། འགྱུར་ལྡོག་གསུམ་པ་ཡིན་སོང་ན་རེད་པ། ད་2019་ནས་2024་བར་དག་ལ་ངས་དོ་དགོང་རྒྱབ་བྱས་མོག་ཙི་གཅིག་ཤི་ས་ཅིག་ག་ནང་ལོགས་མོག་ཙི་གཅིག་ཡང་བསྟན་ཡས་མེད། མོག་ཙི་གཅིག་ཡང་བསྟན་ཡས་མེད། ཡིན་ནའི་གི་སྤྱི་ཟླ་5་པའི་ནང་ལོགས་ལ་ངས་ག་ཚོད་ཀྱི་ཅ་ལག་ལེན་པ་ཡིན་རེད་ཟེར་ན། ཁྲི་48་ཀྱི་ངས་ཅ་ལག་ལེན་པ་ཡིན། ཤང་ཙེ་1000་ཁྲི་48་དགོས་རེད། 48། ད་48་དེ་གྱད་དེ་ཆ་ཚང་ང་རང་སོ་སོ་གིས་བཏོན་ཐུབ་བྱུང་། ང་རང་གཅིག་པོ་རེད་པ། མི་སུ་ལས་ཀྱང་བརྟེན་དགོས་མེད། མི་སུ་ལས་ཀྱང་ལག་ཁུག་ང་དངུལ་གཡར་དང་ཟེར་དགོས་མེད། ཕ་མ་སྤུན་ཀྱག་ལ་ང་རེ་བྱས་དངུལ་གཡར་དང་ཟེར་དགོས་མེད། ཁྲི་48་བཏོན་ཐུབ་བྱུང་། ལོ་གཅིག་དང་ལོ་ཕྱེད་རེད་པ། ལོ་གཅིག་དང་ལོ་ཕྱེད་ནང་ལོགས་ལ་ང་ཁྲི་48་ལྷག་ཙམ་ཅིག་གི་ཚོང་རྒྱབ་ཐུབ་མཁན་གྱི་སྦོམ་དེ་འདྲ་ཅིག་ཁྲི་48་དེ་བཏོན་དུས་ཙམ་པ་རེད་པ། ཤང་ཙེ་1000་ཕྱིན་པ་ཡིན་སོང་ན་བྱང་ཆིངས་ག་ཚོད་ཡོད་རེད་ཟེར་ན། བྱང་ཆིངས་ཁོ་རང་ཁྲི་6། ཁྲི་16་ཡོད་རེད། བྱང་ཆིངས་ཁོ་རང་ཁྲི་16། བྱང་ཆིངས་ཁྲི་16་ཟེར་དུས་ཙམ་པ་ད་ང་ཚོ་རེད་པ། ངས་ད་ཅིང་ཁྱེད་ཚོ་ལ་ང་དེ་ནས་མ་རྩི་ཤིང་གི་ངང་ནས་ངས་ཀྱི་རེད་པ། ང་ཟླ་བ་ལ་ཁྲི་4་ལེན་ཡ་ཡོད་ཟེར་ཡག་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། ང་བྱང་ཆིངས་ཁོ་རང་ཁྲི་16་ཡོད་རེད། བྱང་ཆིངས་ཁོ་རང་ཁྲི་16་ཡོད་རེད། བྱང་ཆིངས་ཁྲི་16་ཡོད་དུས་ཙམ་པ་ཁེ་བཟང་དེ་ལས་མང་ང་ཡོད་རེད་པ། ཁེ་བཟང་དེ་ལས་མང་ང་ཡོད་རེད། ཁེ་བཟང་བཤད་དགོས་ཁོ་རང་ཡོད་མ་རེད་ཁྱེད་ཚོས། བྱང་ཆིངས་ཁོ་རང་འདུ་ཚོགས་ཡོད་དུས་ཙམ་པ་ཁེ་བཟང་བཤད་དགོས་ཁོ་རང་ཡོད་མ་རེད། ཧ་གོ་སོང་གས། བཤད་དགོས་ཁོ་རང་ཡོད་མ་རེད། ད་ང་གི་དེ་ཤག་གི་སྟན་ཙི་ལ་ཡིན་སོང་རེད། ངས་སྟན་ཙི་ལ་སྡུག་ཤོས་ལས་1000་ཙམ་རེད་པ། ངས་སྟན་ཙི་ལས་1000་ཙམ་ལེན་ཡས་ཡོད་རེད། ངས་སྟན་ཙི་ལ་1000་ལྷག་ཙམ་ལེན་ཡས་ཡོད་རེད། ད་དེ་གས་དེ་རེད་པ། ང་སྔོན་མ་དང་པོ་དང་རྐྱང་ཚོང་རྒྱབ་དུས་མ་རྩ་4800་བཏོན་རྒྱུ་ཅིག་གི་དེ་ཤག་ཁྲི་48་ཀྱི་ཚོང་རྒྱབ་དུས་ཀྱི་ཡོད་རེད། ཁྲི་48། ལོ་གཅིག་དང་ལོ་ཕྱེད་ལྷག་ནང་ལོགས་རེད། ད་ལོ་གཅིག་དང་ལོ་ཕྱེད་ཅིག་ནང་ལོགས་ལ་ང་རང་སོ་སོ་འགྱུར་ལྡོག་འདུ་ཚོགས་ཚོ་ཕྱིན་ཡོད། ང་རང་སོ་སོ་གི་དཀའ་ལས་རྒྱབ་རྒྱུ་ཡིན་མི་ཤེས་རེད་པ། ཁྱིམ་ཚང་གི་ཆ་རྒྱབ་ལྗོངས་ཡག་པོ་བྱས་དེ་འདྲས་བྱས་ཡག་རྒྱུ་གན་སྐུ་ཆ་མེད་ད། ང་རང་སོ་སོའི་དཀའ་ལས་རྒྱབ་བྱས་ཡོང་རྒྱུ་ཡིན། ཞོལ་ལི་ནི་ཀའོ་ཀྲུང་གི་ཞོལ་ལི་ཡིན། ད་མང་པོ་ཅིག་གིས་ང་ཡི་གེ་ཤེས་ཀྱི་མེད། མང་པོ་ཅིག་གིས་ང་ཁྱིམ་ཚང་ཆ་རྐྱེན་གྱི་མ་ཡག་པོ་མེད། ང་མང་པོ་ཅིག་གིས་ང་དངུལ་བཏོན་ཡས་མེད། འོ་དེ་འདྲས་བྱས་བྱས་རེད་པ། མང་པོ་ཅིག་ང་དངུལ་ཏིག་ཙམ་ཡོད་དེ་ཡིན་ནའི་ཀྱེ་རེད་པ། ང་བྱུང་ཡོད་མ་ཡོད་བསམ་བྱས་བློས་བཏང་མཁན་དེ་འདྲས་ཡོད་རེད། ད་རང་བློས་བཏང་རེ་འགའ་ཡིན་སོང་ན་རྒན་ལགས་ང་རྒྱབ་གཉེར་འགྲོ་གི་ཡིན་ནའི་ཀྱེ་ང་པ་ཕ་ཨ་མ་ལ་དྲིས་མཁན་ཡིན། རྒན་ལགས་ང་རྒྱབ་གཉེར་འགྲོ་གི་ཡིན་ནའི་ང་ཁྱོ་ག་ལ་དྲིས་མཁན་ཡིན། རྒན་ལགས་ང་རྒྱབ་གཉེར་འགྲོ་གི་ཡིན་ནའི་ཀྱེ་ང་ཞེད་ཀྱི། ང་བཙོང་མ་ཐུབ་དོ་ཞེད་ཀྱི། ཡིད་ཆེས་མ་བྱས་བྱས་ངས་དེ་ནས་མ་ལབ་ཀྱོག་གོ་ལས་ཡིད་ཆེས་མ་བྱས་བྱས་ང་ཞེད་ཀྱི། ང་བསམ་བློ་ཅིག་བཏང་མཁན་ཡིན། རང་བསམ་བློ་བཏང་ཤུགས་ལ་མི་ཚོས་གོ་སྐབས་དེ་རག་བྱས་མི་ཚོས་ཀྱི་ག་རེ་བྱེད་ཀྱི་རེད་ཟེར་སོང་ན། མི་ཚོས་ཀྱི་ཚོང་དེ་རྒྱབ་ཀྱི་རེད། དེ་ནས་ང་ཚོའི་གི་དེ་རུ་ཡིན་སོང་ན་ང་ལ་ཨ་མདའ་ཡིན་སོང་ན་མེ་སྒོར་400་ལྷག་ཙམ་འཁྲི་གི་ཡོད། མེ་སྒོར་500་ཟིན་སོང་ན་ང་མི་སྡུག་ཉེན་མེད། མེ་སྒོར་500་ཟིན་སོང་ན་ང་མི་སྡུག་ཉེན་མེད། ག་རེ་ཡིན་ཟེར་ན་མེ་སྒོར་500་དེ་གས་དེ་ང་འགྲིག་ཐག་ཆོད་པས། མེ་སྒོར་500་ནས་སོང་པ་ང་མི་སྡུག་ཉེན་མེད། ག་རེ་ཡིན་ཟེར་ན་ང་དེ་གས་དེ་ཡག་པོ་བྱས་བསླབ། དེ་གས་དེ་ཡག་པོ་བྱས་བེད་ཡང་བྱས་སོང་ན་ཁོ་ཚོ་གི་ཀྲའོ་ཡང་ངའི་རྩ་ནས་ཅ་ལག་ལེན་གྱི་རེད། ཀྲའོ་ཡང་ངས་ཁོ་ཚོ་ལ་འདི་བྱེད་ཀྱི་རེད། རེད་པ། ཁོ་ཚོ་ང་ལ་ཅ་ལག་རེད། ད་ངས་གི་མི་བསྡུས་པ་ཡིན་ཟེར་ན་སྒོར་མོ་4000་3000་ཚོ་ལས་ཡོད་མ་རེད། ཡིན་ནའི་གས་ཁོ་ཚོ་རེད་པ། ཁོ་ཚོ་ཡག་པོ་བྱས་བེད་ཡང་བྱས་སོང་ཁོ་ཚོ་ཁྲི་བཞི་ཚོ་ལྔ་ཚོ་ཉུང་ཤོས་ལ་ཁྲི་གཉིས་ཚོ་ཁྲི་གཅིག་ཚོ་དེ་ཚོ་བཏོན་བྱས་འབུ་ཧོ་བྱེད་ཀྱི་རེད། སུ་ཡིན་ནའི་གས་དངུལ་མང་ང་ཟ་སྙིང་བྲོ་གི། དེ་ཡིན་དུས་ཙམ་པ་ད་ང་རས་གི་ང་ར་ལ་རེད་པ། མི་མང་པོ་དེ་འདྲས་འདི་བྱེད་འདོད་མེད་རེད་པ། རེ་འགའ་ཡིན་སོང་1000་ཚོ་2000་ཚོ་དེ་འདྲས་བསྡུ་ཉེན་ཡོད་རེད། ཡིན་ནའི་དེ་འདྲས་བསྡུས་པ་ཡིན་སོང་ན་ཡག་པོ་བྱས་བསླབ་མ་ཐུབ་ཡིན་ན་ངས་གི་ཨ་ཅག་ལ་ཡིད་ཆེས་བྱས་པ་ཡིན་ནའི་གི་ཨ་ཅག་གི་རེད་པ། མི་མང་པོ་བསྡུས་བྱས་ང་ཚོ་ལ་ཡ་ཞེ་དྲག་བྱེད་ཀྱི་འཇུག་གི་མི་འདུག་དེ་འདྲས་བསམ་གྱི་རེད། དེ་ཡིན་དུས་ཙམ་པ་ང་མི་མང་པོ་བསྡུ་ཉེན་མེད། ང་མི་500་ཏག་ཟིན་པ་ད་གཡུག་བཞག་ཉེན་ཡིན། གཡུག་བཞག་ཉེན་ཡིན། ང་ག་རེ་བྱེད་ཉེན་ནས་སུ་བེད་ཡང་བྱེད་ཉེན་ཡིན། བེད་ཡང་བྱེད་ཉེན་ཡིན། དེ་ཡིན་དུས་ཙམ་པ་ཁྱེད་ཚོ་ག་རེ་ཟེར་དགོས་རེད། བཙོང་འདོད་ཡོད་སོང་ན་སོ་སོས་བྱེད་འདོད་ཡོད་པའི་ལས་ཀ་དེ་དེ་བྱེད་ཤིག་ད། ག་རེ་ཟེར་དགོས་རེད། ཧྲག་ཧྲག་བྱེད་ཐུབ་པ་བྱེད་ཤིག་ད། པི་ཅིག་ངས་ཀྱི་ཚོང་དེ་བརྒྱབ་པ་ཡིན་ན་རང་རྐུབ་རྡིབ་ཀྱི་མ་རེད། ཧ་གོ་སོང་གས། རྐུབ་རྡིབ་ཀྱི་མ་རེད། ད་ག་རེ་ཡིན་ཟེར་ན་ངས་དེ་འདྲའི་ཐག་ཆོད་པོ་དེ་འདྲ་བཤད་བྱས་རྐུབ་རྡིབ་ཀྱི་མ་རེད་ཟེར་ཟེར་ཡས་རྒྱུ་མཚན་ག་རེ་ཡིན་ཟེར་ན་བཙོང་ལུགས་བཙོང་སྟངས་ངས་ལབ་ཀྱི་རེད། རེད་པ། རང་སོ་སོ་མ་རྩ་3400་སྟོན་ཐུབ་པས་སོ། བཙོང་ལུགས་བཙོང་སྟངས་ངས་ཆ་ཚང་ལབ་ཀྱི་རེད། ངས་ལབ་པའི་གཞུག་ལ་རང་བཙོང་མ་ཐུབ་བྱེད་ཀྱི་མ་རེད། ཧ་གོ་སོང་གས། ད་ཅ་ལག་ལ་བིམ་མ་བིམ་ག་རེ་ཡས་ཐོན་གྱི་རེད། ཡིན་ནའི་གས་རང་སོ་སོ་བིམ་པ་དེ་རྐྱང་བཙོང་ཡས་ཡོད་རེད། ཕར་ཚུར་བརྗེ་པོ་རྒྱབ་ཡས་ཡོད་རེད། བརྗེ་པོ་རྒྱབ་ཡས་ཡོད་རེད། ཧ་གོ་སོང་གས། ཧ་གོ་སོང་གས། ཁོ་ཚོ་ཧ་གོ་སོང་གས། ཧ་གོ་སོང་གས། རྐུབ་རྡིབ་ཀྱི་འདུག་སེམས་ཁྲལ་གང་བྱེད་དགོས་མ་རེད། རྐུབ་རྡིབ་ཀྱི་འདུག་སེམས་ཁྲལ་གང་བྱེད་དགོས་མ་རེད། ད་ངས་མང་པོ་དེ་འདྲ་བཤད་བྱས་ཁྱེད་ཚོ་དེའི་ནང་ལོགས་ལ་རེད་པ། ཧྲང་པང་བཙུགས་རེད་པ། བྱེད་ཡས་ནང་ལོགས་ཧྲང་པང་བྱེད་ཀྱི་ཡོད་ནའི་རེད། ཟ་ཁང་གི་ཧྥུའུ་ཡང་དེ་འདྲ་བྱེད་ཀྱི་ཡོད་ནའི་རེད། ཇུ་ཏན་གྱི་ཧྥུའུ་ཡང་དེ་འདྲ་བྱེད་ཀྱི་ཡོད་ནའི་རེད། རེད་པ། ཧྥུ་ཀྲང་ཏན་དེ་འདྲ་གི་ཇུ་ཏན་བྱེད་ཀྱི་དེ་ད་ག་རེ་ཟ། ཧྥུ་ཀྲང་ཏན་དེ་འདྲ་གི་ཧྥུའུ་ཡང་བྱེད་ཀྱི་ཡོད་ནའི་རེད། རང་སོ་སོའི་གི་ཟླ་བ་གཅིག་གི་གླ་ཆ་3000་ཚོ་4000་ཚོ་5000་ཚོ་དེ་སོ་སོར་མ་བཏང་བྱས། བསྡད་མཁན་དེ་འདྲ་ཡོད་པས། སོ་སོ་མ་བཏང་བྱས་བྱས་བསྡད་མཁན་དེ་འདྲ་ཡོད་པ། ང་ནང་བཞིན་རེད་པ། ནང་ལ་བསྐུར་དགོས་མཁན་སུ་དེ་རེད་པ། སྤུ་གུ་ལ་གོས་ལོག་ཉོ་དགོས་མཁན་སུ་དེ། རང་སོ་སོ་ཟ་དགོས་མཁན་སུ་དེ་རེད་པ། ད་བུ་མོ་ཡིན་སུ་ན་ཉོ་ཡས་ཆོག་ཏུ་ཡོད་རེད། དེ་ཡིན་དུས་ཙམ་པ་དངུལ་མ་བཏང་བྱེད་མཁན་ཆོག་ཏུ་ཡོད་རེད། འདི་འདྲས་བྱས་བྱས་རེད་པ། ཟླ་བ་གཅིག་གི་གླ་ཆ་3000་4000་མ་བཏང་བྱེད་མཁན་གྱི་བུ་མོ་དེ་འདྲ་ཡོད་པས། ཡོད་སོང་ཀུང་པིང་སྒང་ལ་ཨང་ཀི་གཅིག་གཅིག་ཁོ་ཞིག་ད། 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 ཟླ་བ་གཅིག་གི་གླ་ཆ་3000་4000་ཚོ་5000་ཚོ་6000་ཚོ། རེད་པ། རེ་འགའ་རང་སོང་7000་8000་སྟོན་ཡས་ཡོད་རེད་པ། གླ་ཆ་7000་8000་ཡོད། ཡིན་ནའི་གི་ཨ་ཅག་ང་ཁང་པའི་བུ་ལོན་སྤྲད་དགོས་ཡོད། ཟླ་བ་མི་རེ་ངོ་རེ་ལ་ཁང་པའི་བུ་ལོན་སྤྲད་དགོས་ཡོད། ཟླ་བ་མི་རེ་ངོ་རེ་ལ་མོ་ཊ་གི་བུ་ལོན་སྤྲད་དགོས་ཡོད། དེ་ཡིན་དུས་ཙམ་པ་དངུལ་གང་བྱས་འདང་གི་མི་འདུག་ངོ་ཚ་དགོས་ཡོད་མ་རེད་ཨ། ཁྱེད་ཚོ་ཧ་ཚུགས་འགྲུ་ཡས་ཧྥན་བྱེད་ཡས་ཡོད་མ་རེད། དེ་ཡིན་དུས་ཙམ་པ་ངོ་ཚ་དགོས་ཡོད་མ་རེད། ངོ་ཚ་དགོས་ཡོད་མ་རེད་ཨ། ངོ་ཚ་བྱས་བསྡད་སོང་ན་གན་སྐུ་མཁྱེན་ཡོང་གི་མ་རེད། ངོ་ཚ་ཅིག་ངོ་ཚ་ལས་སྐད་ཚ་སོང་། དངོས་གནས་རེ་འགའ་ཡིན་སོང་དངུལ་བསགས་འདོད་ཡོད་པས་ཟེར་དུས་ཙམ་པ་ངོ་ཚ་ག་ཅིག་ག་བྱས་རེད་པ། འདུག་སེ་བསྡད་ག་བྱས། ཡིན་ནའི་གི་ཟླ་བའི་གླ་ཆ་འདི་ཟླ་བ་ལ་བཞེངས་དགོས་ཡོད་རེད་པས་ཟེར། བཞེངས་དགོས་ཡོད་མ་རེད། སོ་སོ་ཀོན་ཀོན་ཀྲེ་ཀྲེ་བྱས་བྱས་རེད་པ། ཀོན་ཀོན་ཀྲེ་ཀྲེ་བྱས་བྱས་བསྡད་མཁན་དེ་འདྲ་ཆོག་ཏུ་ཡོད་རེད། ཧ་གོ་སོང་གས། དེ་འདྲ་ངོ་ཚ་དགོས་ཡོད་མ་རེད་ཨ། ངོ་ཚ་དགོས་ཡོད་མ་རེད། ཧ་གོ་སོང་གས། གཅིག་ལས་ཡོད་མ་རེད་པས། མེ་སྒོར་36་ནང་ལོགས་ནས་གཅིག་ལས་ཡོད་མ་རེད་པས། ཟླ་བའི་གི་གླ་ཆ་མ་བཏང་སྐྱོ་མི་གཅིག་ལས་ཡོད་མ་རེད་པས། རེད་པས་ཁོང་ཚོ་རེད་པས། ངོ་ཚ་དགོས་མ་རེད་ཨ། ངོ་ཚ་དགོས་མ་རེད། འདི་ལ་ངོ་ཚ་ཡས་ག་རེ་ཡོད་རེད། ངོ་ཚ་ཡས་ཡོད་མ་རེད་ཨ། ད་རེ་འགའ་ཡིན་སོང་ན་ངོ་ཚ་ག་ཅིག་འདུག་ཡིན་ནའི་གི་སྐྱོན་ཡོད་མ་རེད་ཨ། ཁྱེད་ཚོ་ཡག་པོ་ཅིག་ཉན་ཤོག་ཨ། ད་དེ་ནས་ག་རེ་བྱེད་དགོས་རེད་ཟེར་ན། གཉིས་པ་ཡིན་སོང་ན། གཉིས་པ་ཡིན་སོང་ན་ང་ཚོ་འདི་ཡོད་རེད་པ། བོགས་མ། ནང་རུ་སྤུ་གུ་བལྟས་བྱས་བསྡད་རེད་པ། ནམ་རྒྱུན་འདི་སྔོན་ལ་ཡིན་སོང་ན་ལས་ཀ་ཡོད་རེད། ལས་ཀ་ཡོད་དུས་ཙམ་པ་གླ་ཆ་དང་དེ་འདྲས་སྤྲད་མཁན་ཡོད་རེད། རེད་པ། ལས་ཀ་ཡོད་དུས་གླ་ཆ་སྤྲད་མཁན་ཡོད་རེད། ད་ཡིན་ནའི་གི་སྤུ་གུ་གཅིག་སྐྱེས། སྤུ་གུ་གཉིས་སྐྱེས། ནང་རུ་བསྡད། རེད་པ། ནང་རུ་སྤུ་གུ་བལྟས་བྱས་བསྡད། ཕྱི་ལོགས་ལས་ཀ་འགྲོ་རྒྱུ་རག་གི་ཡོད་ས་རག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁྱོ་གའི་ལག་པ་ཟས། ནང་མིའི་ལག་པ་ཟས་བྱས་བསྡད་མཁན་དེ་འདྲས་ཡོད་པས། དེ་འདྲས་ཡོད་པས། བོགས་མ་ཡོད་པས། བོགས་མ། ངས་དེའི་ནང་ལོགས་ཧྲན་ཧྥན་གསུམ་འདུག་ཡོད། ཧྲན་ཧྥན་གསུམ། བོགས་མ་ཡོད་པས། གཉིས་པ་བོགས་མ་ཡོད་པས། ནང་རུ་སྤུ་གུ་བལྟས་བྱས་བསྡད། ནམ་རྒྱུན་ཟླ་བའི་གི་གླ་ཆ་མེད་པ་བྱས་རེད་པ། གོས་ལོག་ཅིག་ཉོ་དགོས་བྱུང་ནའི་རེད། ཧོ་ཀྲང་ཕིང་ཅིག་ཉོ་དགོས་བྱུང་ནའི་རེད། ཁ་ལག་ཅིག་ཟ་དགོས་བྱུང་ནའི་རེད། སྐྱབས་ཚང་ཁྱོ་གའི་གདོང་ལ་བལྟས་བྱས་བསྡད་མཁན་དེ་འདྲ་ཡོད་པས། ཡོད་ཟེར་གི་འདུག་དངོས་གནས་ཡོད་ཟེར་གི་འདུག་འདི་བྱེད་དུ་བཅུག་གི་རེད། གན་སྐུ་ཆག་ཡོད་མ་རེད་ཨ། འདི་ལ་ངོ་ཚ་དགོས་གང་བྱས་ཡོད་མ་རེད། ག་རེ་རེད། སྐུ་ཆག་པ་ནི་སྐུ་ཡོད་མ་རེད། སྐུ་ཆག་པ་ནི་སྐུ་ཡོད་མ་རེད། ཧ་གོ་སོང་གས། འདི་ལ་ངོ་ཚ་དགོས་ཡོད་མ་རེད། ད་འདི་འདྲ་བྱས། ད་གཉིས་གསུམ་པ་ཡིན་སོང་ན་ང་ཚོ་འདི་ཡོད་པས། སློབ་གྲྭ་ཆེན་མོ་ཐོན་བྱས་གཞུང་ཞབས་ཡིག་ཚད་མ་ནོན་པ་བྱས་རྒྱུ་དེ་འདྲ་ཡོད་པས། ལས་ཀ་ཡེ་ཞེ་དྲག་མེད་པ་བྱས། རེ་འགའ་ཡིན་སོང་ནང་རུ་ཕ་མ་ལ་གིན་ལོག་བྱས་བྱས་བསྡད་ཀྱི་ཡོད་རེད། ཁྱིམ་ཚང་ཏིག་ཙམ་ཕྱུག་པ་དེ་ཚོ་ནི་ཟ་ཁང་ཧྥུའུ་ཡོན་དང་དེ་འདྲ་ལ་འགྲོ་སྙིང་མ་བྲོ་བྱས་བྱས་ཕ་མའི་རྩ་རུ་གིན་ལོག་བྱས་བྱས་ཕ་མའི་གི་དངུལ་དེ་བསྐུར་བྱས། ལྟོ་སྤང་བཏང་བྱས་བསྡད་མཁན་དེ་འདྲ་ཆོག་ཏུ་ཡོད་རེད། དེ་འདྲ་ཡོད་པས། ད་དེ་ནས་གཉིས་པ་ཡིན་སོང་ན་རེད་པ། དེ་འདྲ་ཡོད་པས་ག་རེ་ཟེར་དགོས་རེད། སློབ་གྲྭ་མ་ནོན་བྱས་རེད་པ། ད་ཚོན་དེ་པ་ལ་ཀྲུའུ་ཚུན་ར་ཅིག་བྱས་རེད་པ། ཀྲུའུ་ཚུན་ཟེར་三支一扶ཟེར་ཅིག་མེད་པས། ཟླ་བ་གཅིག་ལ་གླ་ཆ་3000ཙམ་རེད་པ། 3000ཙམ་དེ་འདྲ་ལེན་བྱས་བསྡད་མཁན་དེ་འདྲ་ཡོད་པས། ང་ཚོ་གྲོང་ཚོ་དེ་པ་འདུག་ཨ། ད་དེ་ལ་མིང་ཐོ་ར་ཅིག་བཏགས་བྱས་སྐྱོ་དེ་འདྲ་འདུག་ག་རེ་ཟ་3000ཕག་ཚ་ཟ་ཟླ་བ་གླ་ཆ་3000ཙམ་2000ཙམ་བྱས་བྱས་ལེན་བྱས་བསྡད་སྐྱོ་དེ་འདྲ་ཡོད་པས། ཡོད་སོང་ན་རང་སོ་སོའི་གི་འཚོ་བ་དེ་ལ་འགྱུར་ལྡོག་བཏང་ཡས་ཡོད་རེད་ཨ། རང་གི་ཟླ་བ་གཅིག་གི་གླ་ཆ་3000ཙམ་ཅིག་དེ་མ་རྩ་ཅིག་སྤུངས་རེད་པ། མ་རྩ་ཅིག་སྤུངས་བྱས་ཚོང་ཡག་པོ་བྱས་ཅིག་བརྒྱབ་དང་རང་ཟླ་བ་ལ་སྡུག་ཤོས་ལ་6000ཙམ་7000ཙམ་བཟོ་ཐུབ་ཀྱི་རེད། ད་ཨ་ད་ཟླ་བ་ལ་གླ་ཆ་3000ཙམ་ཅིག་ལེན་དུས་ཙམ་པ་མི་མང་པོ་ཅིག་གིས་ཁྱེད་ཚོ་ལ་འདི་ལབ་ཀྱི་ཡོད་རེད། 3000ཕག་ཚ་དང་ང་ཚོ་ཧྥུའུ་ཡོན་ལས་སྐྱོ་ཡོད་རེད་ཁོང་ཚོ་རེད་པ། ཕྱི་ལོགས་ལ་ཀོང་ཤན་ལི་ལིའང་རེད་པ། ཅིག་རྫིག་པོ་ར་ཅིག་གོས་ལོག་ར་རྫིག་པོ་ར་ཅིག་གོན། ཡིན་ནའི་ཀྱེ་ང་ཚོ་ཧྥུའུ་ཡོན་ལས་གླ་ཆ་དམའ་ཡོད་རེད། དེ་འདྲ་ཟེར་མཁན་དེ་འདྲ་ཡོད་པས། མཐོང་ཆུང་བཏང་མཁན་དེ་འདྲ་ཡོད་པས། ཡོད་རེད། ག་འདི་ཡོད་རེད། ག་འདི་ཡོད་རེད། དངོས་གནས་ག་འདི་ཡོད་རེད། དེ་ཡིན་དུས་ཙམ་པ་རང་སོ་སོ་མི་ཚོས་ཀྱི་མཐོང་ཆུང་བཏང་གི་འདུག་དེ་ཡིན་དུས་ཙམ་པ་རང་དེ་འདྲ་བསྡད་ཡས་ཡོད་མ་རེད། རེད་པ། ཕ་མས་ལོ་སྟོབས་ན་དེ་གས་དེ་སློབ་གྲྭ་བཏང་ད་རུང་ཟླ་བ་ལ་2000ཙམ་3000ཙམ་ལེན་བྱས་བསྡད་སོང་ན་རེད་པ། བུ་མོ་ཡིན་སོང་ན་དེ་བས་ཀྱང་བུ་མོ་ཡིན་སོང་ན་རང་སྤུ་གུ་སྐྱེ་དགོས་རེད། རེད་པ། དེ་ནས་རང་སོ་སོའི་གི་ཁྱོ་ག་དེ་རེད་པ། ཀྲང་ཧྲི་ཀུང་ཡིན་ན་ད་ཏིག་ཙམ་དྲག་རེད་པ། ཀྲང་ཧྲི་ཀུང་མིན་པ་ཡིན་སོང་ན་རང་ག་རེ་བྱེད་དགོས་རེད། རང་དང་གཅིག་པ་གླ་ཆ་3000ཙམ་ལེན་མཁན་ཡིན་སོང་ན་ང་ཡང་དེ་རང་རེད། ང་ལིང་ཧྲི་ཀུང་ཡིན་དུས་ཙམ་པ་ལིང་ཧྲི་ཀུང་ཟེར་ནས་ང་རེད་པ། དེ་བྱེད་ཡས་དེ་ནང་ལོགས་ཧྲང་པང་བྱེད་དུས་ང་ལ་གླ་ཆ་3000ཙམ་ལས་3000ཟེར་2300ལས་ཡོད་མ་རེད། ངའི་ཁྱོ་ག་ལས་ཀྱི་4000ཙམ་ལས་ཡོད་མ་རེད། 4000ཙམ་ལས་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་སྤུ་གུ་སྐྱེ་དུས་ཙམ་པ་དངུལ་སྐོར་འདང་གི་ཡོད་མ་རེད། དུས་ཐོག་ལ་གླ་ཆ་དེ་ཚོ་མ་བརྒྱབ་བྱས་བྱས་བྱས་དཀའ་ལས་ཆོག་ཏུ་འཕྲད་མྱོང་ཡོད། དེ་འདྲས་བྱས་བྱས་བསྡད་མཁན་དེ་འདྲས་ཡོད་པས། རེད་པ། བུ་མོ་ཡིན་པའི་གཞུག་ལ་སྤུ་གུ་སྐྱེ་གི་རེད་པ། སྤུ་གུ་སྐྱེ་གི་རེད་པ། ཆང་ས་རྒྱབ་ཀྱི་རེད་པ། དེ་ཡིན་དུས་ཙམ་པ་ཨ་ད་ནས་རང་སོ་སོ་དངུལ་བསགས་དུས་ཨ་ད་ནས་དངུལ་བསགས་དགོས་རེད། བུ་མོ་ཟེར་ཆུང་དུས་ནས་དངུལ་བསགས་མ་ཐུབ་ན་ཨ་ནི་ཡོད་མ་རེད། ཆུང་དུས་ནས་དངུལ་བསགས་མ་ཐུབ་ན་ཡོད་མ་རེད། དེ་ཡིན་དུས་ཙམ་པ་ཡིན་གཅིག་མིན་གཅིག་ངས་དེ་ནང་ལ་ལྟོས་ཡིན་ཟེར་གི་འདུག་དངོས་གནས་རེད། རེ་འགའ་འདུག་ཟེར་ན་ངའི་ལག་ཁུང་ཀྲང་ཧྲི་ཀུང་ཡིན། ངའི་གི་ག་རེ་ཟ་ནང་མི་ཟ་ཅིག་ཐོས་ཤོག་ཡིན། ང་སྐྱིད་པོ་རྒྱག་པོ་ཞེ་ན་ཅིག་གི་ཡོད་རེད་པ། ང་གལ་མེད། ང་ཁང་པ་ཡོད། མོ་ཊ་ཡོད། ཡིན་ནའི་གི་རང་གི་གྲོད་ཁོག་རྒྱག་དགོས་རེད་ད་རེད་པ། ཕ་མས་གི་མོ་ཊ་ཉོས་ཁང་པ་ཉོས་བྱས་ཀྱོག་དེ་འདྲ་ཡོད་ཀྱི་རེད། ཡིན་ནའི་གི་རང་སོ་སོའི་གི་སྤུ་གུའི་གྲོད་ཁོག་དེ་ཚོ་སོ་སོས་རྒྱག་དགོས་རེད་ད། རེད་པ་མེད། ད་རེ་འགའ་འདུག་ཟེར་གི་འདུག་བུ་མོ་རེ་འགའ་ང་ལག་ཁུང་ཀྲང་ཧྲི་ཀུང་ཡིན། གལ་མེད། ང་དཀའ་ལས་མ་བརྒྱབ་ཟེར་གི་རེད་པ། ཡིན་ནའི་གི་ཉི་མ་གཅིག་རང་གི་ལག་ཁུང་གི་རང་ཡོང་གི་མི་འདུག་མི་ཚོས་ཀྱི་ཨ་ཅེ་གཅིག་བྱེད་ཀྱི། མི་ཚོས་ཨ་ཅེ་གཉིས་འཇོན་པོ་འདུག་མི་ཚོས་ཨ་ཅེ་གྱོང་པོ་འདུག་ཟེར་དུས་ཙམ་པ། མི་ཚོས་ཀྱི་རང་ལ་མཐོང་ཆུང་བཏང་ཚར་བ་རེད། མཇིང་པའི་སྒང་ལ་ཞོན་ཚར་བ་རེད། དེ་དུས་རང་ལོ་40་50སླེབས་ཚར་དུས་ཨ་ནི་རང་འགྱོད་པ་སྐྱེས་ཚར་བ་རེད། 40་50སླེབས་ཚར་དུས་འགྱོད་པ་སྐྱེས་ཚར་རེད། ཧ་གོ་སོང་གས། དེ་ཡིན་དུས་ཙམ་པ་སོ་སོས་བསགས་པ་དང་མི་གི་སྟེར་ར་ཟེར་ན་འདྲ་ཡས་ཡོད་མ་རེད། དང་རྩ་སྐོར་འདྲ་ཡས་ཡོད་མ་རེད། དང་རྩ་སྐོར་འདྲ་ཡས་ཡོད་མ་རེད། དང་རྩ་སྐོར་འདྲ་ཡས་ཡོད། ད་དེ་ཤ་ཡིན་སོང་ན་ང་ལ་ཡིན་སོང་ན་ཟླ་བ་གཅིག་ལ་ཡོང་འབབ་ཁྲི་4ཙམ་ཡོད་རེད། ཡིན་ནའི་ངའི་ལག་ཁུང་ལ་སྒོར་མོ་5000ཙམ་ལས་ཡོད་མ་རེད། དང་རྩ་སྐོར་འདྲ་ཡས་ཡོད་མ་རེད། དང་རྩ་སྐོར་འདྲ་ཡས་ཡོད་མ་རེད། གཅིག་ནས་ནང་ལ་སྤྲད་ཡས་ད་རེད་པ། ནང་ལ་སྤྲད་ཡས་ཡིན་ནའི་གི་ང་ཚོས་གི་ཁྲི་སྤྲད་ཀྱི་རེད། ཡིན་ནའི་གི་ཅོག་དེ་འདྲ་སྤྲད་དགོས་བསམ་ན་ཡོད་རེད་པས། ཡོད་མ་རེད། དང་རྩ་སྐོར་འདྲ་ཡས་ཡོད་མ་རེད། ཨ་ནི་རང་སོ་སོ་དངུལ་བཏོན་ཡས་མེད་ཀྱོག་ཅིག་དང་དངུལ་བཏོན་ཡས་ཡོད་ཀྱོག་ཅིག་བིས་ཅིག་ད། 没有做过怎么办噻，没有做过怎么办噻。 སྐྱོན་ཡོད་མ་རེད་ནོར་བུ། སྐྱོན་ཡོད་མ་རེད། ངས་དེ་ནས་མ་བཙོང་ལུགས་བཙོང་ན་རྒྱབ་ཙང་ངས་ལབ་ཀྱི་རེད། རང་ང་ཡིད་ཆེས་ཡོད་པའི་ཤུགས་ལ་རེད་པ། རང་མ་རྩ་3000དང་4800དེ་བཏོན་ཐུབ་པའི་ཤུགས་ལ་ངས་རང་བཙོང་ལུགས་བཙོང་དང་རྒྱབ་ཙང་ལབ་ཀྱི་རེད། ད་ངས་བཙོང་ལུགས་བཙོང་དང་ཐབས་ཤེས་དང་པོ་གཉིས་པ་གསུམ་པ་ལབ་པའི་རྨང་གཞིའི་ཐོག་ལ་རང་སོ་སོས་ཀྱི་རེད་པ་ཡག་པོ་བྱས་སྦྱངས། ངས་ཤར་ལ་རྒྱུགས་ཟེར་ན་ཤར་ལ་ཕྱིན། ངས་ནུབ་ལ་རྒྱུགས་ཟེར་ན་ནུབ་ལ་ཕྱིན། ཁ་ལ་ཉན་པོ་བྱས་རེད་པ། ངས་ཀྱི་བྱིས་བྱིས་ཟེར་དེ་ཡག་པོ་བྱས་པའི་ཤུགས་ལ་རང་ཟླ་བ་ལ་4000་5000སྣང་དག་ཡོད་མ་རེད། 4000་5000སྣང་དག་ཡོད་མ་རེད། རང་གི་མ་རྩ་དེ་ཡི་བཏོན་དང་། མ་རྩ་3000རེད་པ། མ་རྩ་3000དེ་དང་མ་རྩ་4800དེ་བཏོན་དང་། རེད་པ། མ་རྩ་མ་བཏོན་བར་ཚོང་རྒྱབ་ཡས་ཡོད་མ་རེད་ད་ནོར་བུ་ཚོ། མ་རྩ་མ་བཏོན་ཚོ་ལ་ཚོང་རྒྱབ་ཡས་ཡོད་མ་རེད། མ་རྩ་བཏོན་པའི་ཤུགས་ལ་ངས་རང་ཧྲ་ཏག་ཏག་བྱས་བྱས་ལབ་ཀྱི་རེད་ཨ། མ་རྩ་མ་བཏོན་ཚོང་རྒྱབ་ཡས་ཡོད་མ་རེད། མ་རྩ་བཏོན་པའི་ཤུགས་ལ་ངས་རང་ཧྲ་ཏག་ཏག་བྱས་པ་དེ་བྱེད་ཀྱི་རེད། ང་ཚོ་གན་རྒྱ་བཞག་ཡས་ཡོད་རེད་ཨ། གན་རྒྱ་བཞག་ཡས་ཡོད་རེད། དེའི་ཐོག་ལ་རང་སེམས་ཁྲལ་བྱེད་དགོས་གང་བྱས་མེད་ཨ། སེམས་ཁྲལ་བྱེད་དགོས་གང་བྱས་མེད། མ་རྩ་བཏོན་པའི་ཤུགས་ལ་ངས་བཙོང་ལུགས་བཙོང་དང་རྒྱབ་ཙང་ལབ་དགོས། ད་ངས་ཐབས་ཤེས་དང་པོ་གཉིས་པ་གསུམ་པ་ཟེར་ལབ་བྱས་རེད་པ། རང་བཙོང་གང་བྱས་མ་ཐུབ་ཡིན་སོང་ན་ཅ་ལག་དེ་གས་དེ་རྒྱབ་ཙང་ཁོ་རང་ངས། ཅ་ལག་4800དང་3000གི་ཅ་ལག་འདི་ལ་ངས་ལོ་གཅིག་གི་དུས་ཚོད་སྤྲད་ཀྱི་རེད། ལོ་གཅིག་གི་དུས་ཚོད་སྤྲད་ནས་ད་དུང་ཡང་བཙོང་མ་ཐུབ་པ་ཡིན་སོང་ན། ལོ་གཅིག་ཕྱིན་ཆད་ཅ་ལག་འདི་རྒྱབ་ཙང་ལོག་གི་རེད། ལོ་གཅིག་གི་དུས་ཚོད་སྤྲད་བྱས་བཙོང་མ་ཐུབ་ཡིན་སོང་ཅ་ལག་འདི་རྒྱབ་ཙང་ལོག་རང་གི་ལག་པ་ནས་ཅ་ལག་ག་རེ་ལྷག་འདུག་གས་དེ་གས་རྒྱབ་ཙང་ལོག་གི་རེད། ད་དེའི་ནང་ལོགས་བཙོང་བའི་བརྒྱུད་རིམ་ནང་ལོགས་རེད་པ། སྐྲ་བཀྲུ་ཡས་གོས་ལོག་བཀྲུ་ཡས་གདོང་བཀྲུ་ཡས་གཟུགས་པོ་བཀྲུ་ཡས་ཐའོ་ཀྲོང་ཟེར་ཡོད་རེད། རང་ག་རེ་ཕན་པ་ཡོད་ནས་ག་རེ་བཙོང་ཡས་ཡོད་རེད། ཅང་ངེ་ཅིག་ཡིན་སོང་ན་རེད་པ། ཅང་ངེ་ཅིག་ཡིན་སོང་ན་མགྱོགས་པོ་མགྱོགས་པོ་སྐོར་ར་རྒྱབ་ཡས་རེད་པ། ང་ཚོ་ཚོང་ཟེར་མཁན་དེ་ག་ཚོད་སྐོར་ར་མགྱོགས་པ་རྒྱབ་སོང་ནས་དེ་ཚོད་ཀྱི་ཁེ་བཟང་མང་ང་ཡོད་རེད། དེ་ཡིན་དུས་ཙམ་པ་ག་རེ་བྱེད་དགོས་རེད། རང་སོ་བཙོང་ཐུབ་པ་དེ་གས་མགྱོགས་པོ་མགྱོགས་པོ་བཙོང་། བཙོང་མ་ཐུབ་ཅ་ལག་མ་ཕིམ་དེ་གས་དེ་མགྱོགས་པོ་མགྱོགས་པོ་ང་ལ་བརྗེས་ཞུ་ད། རྗེས་སུ་ནི་རང་ཕིམ་པ་དེ་གས་བཙོང་ཡས་ཡོད་རེད། ག་ཚོད་ཀྱི་ཤང་ཙེ་མཐོ་འགྲོ་དུས་ནས་དེ་ཚོད་ཀྱི་རང་ལ་ལྗང་ཅིང་དེ་མཐོ་ཡོད་རེད། ཁེ་བཟང་མང་ཡོད་རེད། མ་རྩ་དེ་དམའ་དུ་འགྲོ་གི་རེད། ཧ་གོ་སོང་གས་ཁོང་ཚོ། ཧ་གོ་སོང་གས། དེ་འདྲས་ཅིག་རེད། དེ་འདྲས་ཅིག་རེད། ཧ་གོ་སོང་གས། ཧ་གོ་སོང་གས། ད་དེ་ནས་ཁྱེད་ཚོ་དེའི་ནང་ལོགས་ལ་རེད་པ། 上班族 宝妈 大学生 དེ་ཚོ་གསུམ་གྱི་身份 བྱས་ཀྱོག་ཡོད་པས། 身份 བྱས་ཀྱོག་ཡིན་སོང་ང་ལ་关注 རེ་རྒྱབ་ཤིག་ད། 上班族 上班族 བྱས། ངས་དེའི་ནང་ལོགས་མི་ག་རེ་འདུག་གི་ཡོད་རེད་ཟེར་སོང་ན། 上班族 ཟླ་བ་གཅིག་གླ་ཆ་3000 4000 སོ་སོ་མ་བཏང་བྱེད་མཁན་དེ་འདྲས་ཡོད་ཀྱོག་ད། དེ་ནས་ནང་རུ་སྤུ་གུ་བལྟས་བྱས་བསྡད་མཁན་གྱི་ཨ་མ་ལགས་རེད་པ། དེ་ནས་ག་རེ་ཡོད་རེད། ང་ཚོས་སློབ་གྲྭ་ཆེན་མོ་ཐོན་བྱས་ལས་ཀ་མ་རག་ཀྱོག་དེ་འདྲས། འོ་དེ་ཚོ་གསུམ 身份 དེ་ཚོ་གསུམ་ཡོད་ཀྱོག་ཡིན་སོང་ན་公屏 སྒང་ལ་ཨང་ཀི་གཅིག་གཅིག་ཁའུ་ཞིག་ད། ཨང་ཀི་གཅིག་ཁའུ་ནས་རེད། ཡོད་ན་ཡོད་ཟེར། ཡོད་ཡོད་ཡོད་ཟེར་རྒྱབ་ཤིག་ད། ཡོད་ཀྱོག་དེ་གས་དེ་ཡིན་གཅིག་མིན་གཅིག་ང་ལ་关注 རྒྱབ་ཤག་ཡིན་གཅིག་མིན་གཅིག་ང་ལ་关注 རྒྱབ་ཤག་ཡིན་གཅིག་མིན་གཅིག་ང་ལ་关注 རྒྱབ་ཤིག་ད། གཅིག་ལས་ཡོད་མ་རེད་པས། གཅིག་ལས་ཡོད་མ་རེད་པས། 上班族 宝妈 ཨ་ནི་སློབ་གྲྭ་ཆེན་མོ་ཐོན་ཀྱོག་དེ་གས་དེ་身份 གཅིག་གཅིག་ལས་ཡོད་མ་རེད་པས། མི་གཅིག་ལས་ཡོད་མ་རེད་པས། མི་གཅིག་ལས་ཡོད་མ་རེད་པས། ཡོད་སི་ལན་ག་རེད་དོ། ཨ་ནི་ངས་ཁྱེད་ཚོ་ལ་ངའི་གི་ཆ་རྐྱེན་དེ་ལབ་དགོས་ཨ། ངའི་ཚོགས་པའི་ནང་ལོགས་ག་འདྲས་འཛུལ་དགོས་ལོས། ངའི་ཆ་ལ་ཚོང་ག་འདྲས་རྒྱབ་དགོས་ལོས་ཀྱི་ཆ་རྐྱེན་དེ་ངས་ལབ་དགོས་ཨ། ཆ་རྐྱེན་དེ་ལབ་དགོས། ད་ངའི་གི་འདིའི་ནང་ལོགས་ལ་学历 གི་དེ་འདྲས་要求 ཡོད་མ་རེད། རེ་འགའ་ཡི་གེ་ཤེས་པ་དགོས་རེད་པས་དེ་འདྲས་ལབ་གི་འདུག་ཡི་གེ་ཤེས་པ་དགོས་མ་རེད། རང་སོ་སོས་དཀའ་ལས་རྒྱབ་ཐུབ་པའི་གཞུག་ལ། དཀའ་ལས་རྒྱབ་ཐུབ་པའི་གཞུག་ལ་ཡི་གེ་ཤེས་པ་དགོས་མ་རེད། ཚོང་རྒྱབ་ཡས་ཀྱི་ཉམས་མྱོང་དགོས་རེད་པས་ཟེར་ན་དགོས་མ་རེད། ཧ་གོ་སོང་གས། ཚོང་རྒྱབ་ཡས་ཡིན་གཅིག་མིན་གཅིག་ཚོང་རྒྱབ་ཤེས་པ་དེ་འདྲ་དགོས་རེད་པས། ཚོང་རྒྱབ་ཡས་ཀྱི་ཉམས་མྱོང་ཡོད་ཀྱོག་དེ་འདྲ་དགོས་རེད་པས། ཡོད་མ་རེད། སྐྱབས་རྩ་ངས་ཀླད་ཀོར་ནས་བྱས་བྱས་ཁྲིད་ཀྱི་རེད། ཀླད་ཀོར་ནས་བྱས་བྱས། ང་རང་སོ་སོ་ཡིན་སོང་ནས་ཀྱི་ཀླད་ཀོར་ནས་གོམ་པ་རྒྱབ་བྱས་ཡོང་ཀྱོག་དེ་འདྲ་ཡིན། ད་མི་དེ་མ་སོང་ནས་འགྲོ་སྟངས་དང་པོ་འགྲོ་དུས་ང་ཚོ་འདི་གི་བྱེད་ཀྱི་རེད་བ། གོ་སྒོ་རྒྱབ་ཀྱི་རེད་བ། གོ་སྒོ་རྒྱབ་རྩིས་བརྐུས་རྒྱབ་དེ་ནས་འདུག་སེ་འདུག་སེ་ཡོང་ཀྱོག་རེད་བ། དེ་ཡིན་དུས་ཙམ་པ་ངའི་ཏུ་རུ་གས་སྐྱབས་རྩ་ཀླད་ཀོར་ནས་བྱས་བྱས་ལབ་དགོས། ཀླད་ཀོར་ནས། ཧ་གོ་སོང་གས། སོ་སོས་སྦྱང་ཐུབ་པ་སོ་སོས་དཀའ་ལས་རྒྱབ་ཐུབ་པའི་གཞུག་ལ་ངས་རང་ལ་དངུལ་དེ་བསགས་ཐུབ་པ་ངས་ཁས་ལེན་དགོས་ཨ། ངས་ཀྱི་བཙོང་ལུགས་བཙོང་སྟངས་བསླབ་པ་ནང་བཞིན་བྱས་བྱས་ཕྱིན་པ་ཡིན་སོང་ན་རང་ངས་དངུལ་དེ་བསགས་ཐུབ་པ་ངས་ཁས་ལེན་དགོས། ཡོང་གི་འདུག་གས། ཡོང་གི་འདུག་གས། ད་唯一 གི་ཆ་རྐྱེན་ག་རེ་ཡོད་རེད་ཟེར་ན། ངའི་ཏུ་རུ་མ་རྩ་ཏིག་ཙམ་སྟོན་དགོས་རེད། ཚོང་དེ་རྒྱབ་དུས་མ་རྩ་སྟོན་དགོས་རེད། མ་རྩ་མ་སྟོན་པ་ཡིན་སོང་ན་རང་སོ་སོ་ལ་འགྱུར་ལྡོག་བཏང་ཐུབ་པའི་གི་ཚོང་དེ་འདྲ་རྒྱབ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་ཡིན་དུས་ཙམ་ཡིན་གཅིག་མིན་གཅིག་མ་རྩ་སྟོན་དགོས་རེད། མ་རྩ་མང་པོ་དེ་འདྲས་ད་རེ་འགའ་ཡིན་སོང་ན་200,000་300,000་400,000་ད་དེ་ནས་རང་སོ་སོ་གི་ཟ་ཁང་ཚོ་དེ་བཙུགས། གོས་ལོག་བཙོང་ས་ཚོ་དེ་བཙུགས་པས་ན་སྡུག་ཤོས་ལས་100,000་ཡན་ཆད་བཏང་དགོས་རེད་པ། ཡིན་ནའི་ངའི་ཏུ་རུ་དེ་འདྲས་མང་པོ་དེ་འདྲས་སྟོན་དགོས་ཡོད་རེད་ཟེར་ན་སྟོན་དགོས་ཡོད་མ་རེད། ངའི་ཏུ་རུ་སྒོར་མོ་34,800། 34,800ལས་སྟོན་དགོས་ཡོད་མ་རེད། 3000ཧོ་དེ་4800། ད་དེ་སོ་སོས་ཀྱི་རེད་པ། ངའི་ཏུ་རུ་ཡིན་སོང་ན་ཕལ་ཆེར་4800དེ་རྒྱབ་མཁན་རེད། ག་རེ་ཡིན་ཟེར་ན་4800དེ་མ་རྩ་4800དེ་ལོག་བྱས་དེའི་སྒང་ལ་སྒོར་མོ་4000ཙམ་བསགས་ཡོང་གི་རེད། ད་སྒོར་མོ་3000གི་ཚོང་དེ་བརྒྱབ་པ་ཡིན་སོང་ན་རེད་པ། ང་མང་པོ་དེ་འདྲ་འཐེན་ན་གོ་རེད་པ། སྒོར་མོ་4800གི་ཚོང་དེ་འདྲ་འཐེན་ན་ང་བཙོང་མ་ཐུབ་དོ་སེམས་ཁྲལ་འདུག་ཟེར་ན། 可以 你可以先试一下 རེད་པ། 3000གི་ཚོང་དེ་བརྒྱབ་ཡ་ཡོད་རེད། 3000གི་ཚོང་དེ་བརྒྱབ། 3000གི་ཚོང་དེ་བརྒྱབ་ནས་ཡག་པོ་ཡོང་ས་རེད་ཟེར་ན་4800དེ་ལ་བསྒྱུར་ཡས་ཡོད་རེད། རང་སོ་སོའི་གི་འདི་ཡོད་རེད་པ། ང་གཉིས་3000དང་4800གི་ཁྲག་ཆག་དེ་འབུལ་ཟེར་ན། ཨ་ནི་ཡང་རང་ཅི་ཞུ་4800དེ་ལ་འགྲོ་ཡས་ཡོད་རེད། དེ་ཚོ་ངས་ཁ་གསལ་པོ་བྱས་བྱས་རང་སོ་སོ་ཚོང་བརྒྱབ་འདོད་ཡོད་ཟེར་ན་ང་ལ་关注རྒྱབ། སྒེར་ཐོག་ལ་私信 私信སྒང་ལ་འདི་གཅིག་བསྐུར་ཞིག་ད། ཨང་ཀི་གཅིག་གཅིག་བསྐུར་ཞིག་ད། ཨ་ནི་ངས་དེ་ཚོ་སྐད་འཕྲིན་ཨང་གྲངས་བསྡོམས་བྱས་རེད་པ། ངས་སྐད་འཕྲིན་ཨང་གྲངས་བསྐུར། ང་ཚོ་སྐད་འཕྲིན་སྒང་ལ་རེ་རེ་བྱས་བྱས་ངས་རྩིས་དེ་ཚོ་ག་འདྲས་བསྒྱུར་དགོས་ལོས། རེད་པ། མ་རྩ་དེ་ཚོ་ག་འདྲས་ཡིན་ལོས་ངས་རེ་རེ་བྱས་བྱས་ལབ་ཡོང་གོ། ཧ་གོ་སོང་གས། 3000དང་4800དེ་སྟོན་ཐུབ་ས་རེད་ཟེར་མཁན་ཡོད་པས། མི་མགོ་26གི་ནང་ལོགས་ལ་3000དང་4800དེ་སྟོན་བྱས་ང་ཚོང་རྒྱབ་མཁན་ཡིན་ཟེར་མཁན་དེ་འདྲ་ཡོད་པས། ཡོད་སོང་ན་公屏སྒང་ལ་ཨང་ཀི་གཅིག་གཅིག་ཁོ་ཞིག་ད། 3800དང་4000། 3800ཟེར་ཡ་ནི་3000དང་4800དེ་སྟོན་བྱས་ངའི་ཆ་ལ་ཚོང་རྒྱབ་མཁན་ཡིན། ངའི་ཆ་ལ་རང་སོ་སོ་ལ་འགྱུར་ལྡོག་བཏང་མཁན་ཡིན། རེད་པ། ཟླ་བ་གཅིག་གླ་ཆ་ནམ་རྒྱུན་ཡིན་སོང་3000ཙམ་ལས་ཡོད་མ་རེད་དེ། 4000ཙམ་5000ཙམ་6000ཙམ་7000ཙམ་བཟོ་མཁན་ཡིན་ཟེར་མཁན་དེ་འདྲ་ཡོད་པས། ཡོད་པས། ཡོད་སོང་ན་公屏སྒང་ལ་ཨང་ཀི་གཅིག་གཅིག་རྒྱོབ་ཞིག་ད། གཉིས་འདུག་ག་གསུམ་འདུག་ག་གསུམ་འདུག་ག་ཁྱེད་ཚོ་གསུམ། ང་ལ་关注རེ་རྒྱོབ་ཞིག་ད། 关注རྒྱབ་ཡོད་པས། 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 ཁྱེད་ཚོ་གསུམ་关注རྒྱབ་ཡོད་པས། 关注རྒྱབ་ཡོད་པས། 关注རྒྱབ་ཤོག་ཨ། 关注རྒྱབ་སོང་ན་ངས་ཁྱེད་ཚོ་ལ་ངའི་关注ཟེར་ལ། 关注རྒྱབ་ཡོད་སོང་ན་ངས་ཁྱེད་ཚོ་ལ་སྐད་འཕྲིན་ཨང་གྲངས་བསྐུར་ཡོང་གོ། ཨ་ནི་ངས་སྐད་འཕྲིན་སྒང་ལ་རེ་རེ་བྱས་བྱས་ལབ་ཡོང་གོ། ཡོང་གི་འདུག་གས། སྐད་འཕྲིན་སྒང་ལ་རེ་རེ་བྱས་བྱས་ལབ་ཡོང་གོ། 关注རྒྱབ་ཡོད་པས། 关注རྒྱབ་ཡོད་ཟེར་གི་འདུག་ངས་ཁྱེད་ཚོ་ལ་འདི་བསྐུར་ཡོང་གོ། ག་རེ་ཟེར་བས། ངས་སྐད་འཕྲིན་ཨང་གྲངས་བསྐུར་ཡོང་གོ། སྐད་འཕྲིན་ཨང་གྲངས་ལབ་སང་སྡོམ་ཨ། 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 རང་ས་ཆ་ག་པར་ཡོད་ནས་སྐྱོན་ཡོད་མ་རེད། ངས་ལྷ་ས་ནས་བསྐུར་ཡོང་གི་རེད། ཅ་ལག་ལྷ་ས་ནས་བསྐུར་ཡོང་གི་རེད། ད་ཁྱེད་ཚོ་གསུམ་གྱི་ནང་ལོགས་ལ་རེད་པ། མི་མགོ་གསུམ་འདུག་མི་མགོ་གསུམ་གྱི་ནང་ལོགས་ལ་ང་ཚོང་དེ་རྒྱབ་འདོད་ཡོད། ང་མ་རྩ་དེ་ཡང་བཏོན་ཐུབ་ས་རེད། ཡིན་ནའི་ང་བཙོང་ཐུབ་ཡོད་མ་ཡོད་བསམ་སེམས་ཁྲལ་འདུག་ཟེར་མཁན་ཡོད་པས། སེམས་ཁྲལ་ཡོད་ཀྱོག་ཡོད་པས། བཙོང་ཐུབ་ཡོད་མ་ཡོད་རེད་པ། རེ་འགའ་དུས་སུ་ང་人脉ཞེ་དྲག་མེད་རེད་པ། ང་粉丝ཞེ་དྲག་མེད། 人脉མེད་རེད་པ། ད་ང་ཚོང་རྒྱབ་ཡས་ཀྱི་ཉམས་མྱོང་མེད་རེད་པ། ཡོད་ཟེར་དོ་ཡོད་ཟེར་དོ། ཚེ་བརྟན་ཡོད། ཚོང་བཙོང་མ་ཐུབ་པའི་སེམས་ཁྲལ་བྱེད་རྒྱུ་དེ་འདྲ་ཡོད་པས། ཚོང་བཙོང་མ་ཐུབ། ཚོང་བཙོང་འདོད་བསམ་པ་ཡོད་པ་བྱས། ངའི་ཆ་ལ་ཚོང་རྒྱབ་འདོད་ཡོད་པ་བྱས། ང་མ་རྩ་དེ་ཚོ་བཏོན་ཐུབ་ས་རེད། ཡིན་ནའི་ཀྱང་ང་བཙོང་མ་ཐུབ་དོ་སེམས་ཁྲལ་ཡོད་ཟེར་མཁན། བཙོང་མ་ཐུབ་དོ་སེམས་ཁྲལ་བྱེད་རྒྱུ་ཡོད་པས། ཡོད་ཡོད་ཡོད། ཡོད། ཡ་ཡ། ངས་ཁྱེད་ཚོ་ལ་ངས་ཀྱི་退货机制དེ་ལབ་དགོས་ཨ། ངས་དེ་ནི་ཅ་ལག་སློག་ཡས་ཡོད་རེད་ཟེར་མཁན་དེ་ངས་ཁྱེད་ཚོ་ལ་ལབ་དགོས་ཨ། ངས་退货机制དེ་ངས་ཁྱེད་ཚོ་གཅིག་སྦྱང་དགོས། དང་ཐོག་མ་ངས་ཀྱི་བཙོང་ཡས་ཀྱི་ཅ་ལག་ཡིན་ཟེར་ནས་ཆ་ཚང་ཁོ་རང་日用品རྐྱང་རེད། 日用品ཧ་གོ་སོང་གས། གོས་ལོག་བཀྲུ་ཡས། གདོང་བཀྲུ་ཡས། གཟུགས་པོ་བཀྲུ་ཡས། 套装ཞག་རྩི་རེད་པ། ཞག་རྩི། དེ་ནས་ངོ་བཀྲུ་ཡས་དེ་གས་དེ་རེད། དེ་གས་དེ་ཡིན་ཟེར་ན་ང་ཚོ་རེད་པ། གྲོང་ཁྱེར་ནང་ལོགས་བེད་སྤྱོད་བཏང་ཡས་ཡོད་རེད། གྲོང་གསེབ་ནང་ལོགས་བེད་སྤྱོད་བཏང་ཡས་ཡོད་རེད། རེད་པ། ག་རེ་བྱེད་དགོས་རེད། རྒན་གོག་ནས་སྤུ་གུ་ཆུང་ངུ་ནས་ཆ་ཚང་བེད་སྤྱོད་ཡང་བཏང་ཡས་ཡོད་རེད། བུ་བུ་མོ་གཉིས་ཀ་བེད་སྤྱོད་བཏང་ཡས་ཡོད་རེད། དེ་ཡིན་དུས་ཙམ་པ་རང་ག་པར་བཙོང་ག་ཕྱིན་པ་ཡིན་ཟེར་ནས་རེད་པ། ག་པར་བཙོང་ང་ཡིན་ན་གྲང་ཧ་ག་པར་བཙོང་ང་ཡིན་ནས་རང་སོ་སོ་གྲོང་ཁྱེར་གྲོང་གསེབ་ཞིང་འབྲོག་པ་རེད་པ། ཞིང་པའི་ནང་ལོགས་བཙོང་ནས་འབྲོག་པའི་ནང་ལོགས་བཙོང་ནས་བཙོང་མ་ཐུབ་ཅི་ཡང་ཡོད་མ་རེད། ང་བེད་སྤྱོད་བཏང་གི་མེད་ཟེར་ཡས་ཀྱི་ཅ་ལག་ཡོད་མ་རེད། ངས་ཅ་ལག་བཙོང་ཡས། དེ་ཡིན་དུས་ཙམ་པ་གཅིག་ནས་རང་སོ་སོ་བཙོང་མ་ཐུབ་པ་དང་སུ་ལ་བཙོང་དགོས་མིན་ཧ་མ་གོ་དེ། ངས་རྗེས་འཇུག་བྱས་ཚར་རེད། ཧ་གོ་སོང་གས། ངས་རྗེས་འཇུག་བྱས་ཚར། དེའི་ཐོག་ལ་རང་སེམས་ཁྲལ་བྱེད་དགོས་ཡོད་མ་རེད། ད་དེ་ནས་གཉིས་པ་ངའི་ཅ་ལག་ཡིན་ཟེར་ན་ཆ་ཚང་ཁོ་རང 明星གི代言བྱེད་རྒྱུ་རེད། 世界奥运冠军། 世界奥运冠军ཟེར་ན་ཁྱེད་ཚོ་ཧ་གོ་གི་རེད་པ། ནུ་དེ་ཀུན་འདྲ་ཛ་ཅི་ཛ་བས་དེ་འདྲས་ཁོ་ཚོ་གི་代言བྱེད་ཀྱི་རེད་པས་ཟེར་ན་བྱེད་ཀྱི་མ་རེད། ག་རེ་ཡིན་ཟེར་ན་ཁོ་ཚོ་ཆ་ཚང་མིང་གྲགས་ཡོད་ཀྱོག་གི་མི་རེད། མིང་གྲགས་ཡོད་ཀྱོག་མི་རེད། སོ་སོའི་གི་ལྟོ་ཕོགས་ཆེད་དུ། ང་ཚོ་གི་牌子དེ་ཡག་པོ་མེད་ཟེར་ན་ཁོ་ཚོ་གི་代言བྱེད་ཀྱི་རེད་པས། བྱེད་ཀྱི་མ་རེད་པ། དེ་ཡིན་དུས་རང་ང་ཚོ་གི་ཅ་ལག་གི 品质ལ་སེམས་ཁྲལ་བྱེད་དགོས་མེད། ད་ངས་གི་ཅ་ལག་འདི་བཙོང་སོང་ན་མིའི་གདོང་འཕྲོ་བརླག་ཕྱིན་མ་ཡོང་། ངས་ཅ་ལག་འདི་བཙོང་སོང་ན་རེད་པ། ཁོས་གཅིག་བྱས་མ་ཡོང་། ཁོས་གཉིས་བྱས་མ་ཡོང་། དེ་འདྲའི་བསམ་བློ་རྐང་བྱས་བཏང་དགོས་མེད། 世界奥运冠军གི代言བྱེད་རྒྱུ་རེད། ཧ་གོ་སོང་གས། དེའི་སྐོར་ལ་རང་སེམས་ཁྲལ་མེད། ག་རེ་ཡིན་ཟེར་ན་ང་རང་སོ་སོའི་གི་ཅ་ལག་དེ་གས་དེ་བཟོ་ས་ག་འདྲས་ཡོད་ལོས། དེ་ཚོ་རྒྱུ་ཆ་དེ་ཚོ་གཙང་མ་ག་འདྲས་ཡོད་ལོས། དེ་ཚོ་ཆ་ཚང་ང་རང་སོ་སོ་ཚོགས་པ་དེའི་ནང་ལོགས་འཛུལ་དུས་ང་རང་སོ་སོ་ལྟ་ག་ཕྱིན་པས། ང་ཚོའི 工厂ཡིན་ཟེར་ན་长沙ན་ཡོད་རེད། ང་ཚོ་འདི་ག་རེ་ཟ་2025གི་སྤྱི་ཟླ་དང་པོའི་ནང་ལོགས་ལ་ང་དེ་ལ་ཕྱིན་པས། ག་རེ་ཟ་长沙ལ་ང་ཚོ་གི་ཅ་ལག་དེ་ཚོ་ག་འདྲས་བཟོ་ལོས། རྒྱུ་ཆ་དེ་ཚོ་ག་འདྲས་ཡིན་ལོས། དེ་ཚོ་ཆ་ཚང་ལྟ་ག་ཕྱིན་པས། དེ་ཡིན་དུས་ཙམ་པ་རང་རྐང་བྱས་དེ་བྱེད་དགོས་མེད། སེམས་ཁྲལ་བྱེད་དགོས་མེད། གལ་སྲིད་ངས་ཀྱི་ཅ་ལག་དེ་བཙོང་བྱས་རེད་པ། མི་གི་གཟུགས་པོ་ལ་གནོད་འཚེ་དང་དེ་འདྲས་ཡོད་སོང་ན་ངས་ཀྱི་དེ་བྱེད་ཀྱི་མ་རེད་པ། ག་རེ་ཡིན་ཟེར་ན་ང་བོད་རིགས་ཅིག་རེད། ཧ་གོ་སོང་གས། དེ་ཡིན་དུས་ཙམ་པ་ང་ཡིན་ཟེར་ན་ཚོང་རེད་པ། ཁྱེད་ཚོ་ཡིན་ཟེར་ན་ད་རུང་ཧའི་ཧ་སྒོར་མོ་ཁྲི། སྒོར་མོ་བཞི། དེ་4800་3000ཙམ་རེད་པ། གཅིག་གི་ངོས་ནས་མང་པོ་ཞིག་རེད། གཅིག་གི་ངོས་ནས་ཟེར་ན་མང་པོ་ཁེན་དགོས་ཆེ་མ་རེད་ད། ཡིན་ནའི་གས་ཅ་ལག་དེ་ཡག་པོ་མེད་པ་བྱས་品质དེ་ཚོ་ཧ་མ་གོ་བྱས་ན་ངས་48000་འདོན་བྱས་ངས་ཚོང་དེ་རྒྱབ་ཀྱི་རེད་པས། རྒྱབ་ཀྱི་མ་རེད་པ། ང་ཡི་ཁྱིམ་ཚང་ཕྱུག་པོ་དེ་འདྲ་གི་བུ་མོ་རེད་པས། མ་རེད། ང་ཡི་ཞིང་པ་གཙང་གཙང་ཡིན། དེ་ཡིན་དུས་ཙམ་པ་ངས 冒险དེ་འདྲ་བརྩི་གི་མ་རེད། ཧ་གོ་སོང་གས། དེའི་ཐོག 品质ཐོག་ལ་སེམས་ཁྲལ་བྱེད་ཀྱི་མེད། ད་གི་དེ་ནས་ཁྱེད་ཚོ་མང་པོ་ཅིག་གིས་དེ་འདྲ་ཟེར་ན་ང་学历ཞེ་དྲག་མེད་རེད་པ། ང་རིག་གནས་ཞེ་དྲག་མེད། ང་ཚོང་དེ་རྒྱབ་ཡས་ཉམས་མྱོང་མེད་ཟེར་གྱི་འདུག་དེ་ལ་སེམས་ཁྲལ་བྱེད་ཀྱི་ཡོད་མོ། དེ་ལ་ངས་ག་རེ་ཡོད་རེད་ཟེར་ན་ངས་དེའི་ནང་ལོགས་དང་ཐོག་མ་རང་ངའི་直播间ནས་ཡོང་རྒྱུ་རེད། རང་ང་ཡིད་ཆེས་བྱས་བྱས་ཡོང་རྒྱུ་རེད། ངས་རང་ཀླད་ཀོར་ནས་བྱས་བྱས་ལབ་ཀྱི་རེད། 客户ག་འདྲས་བཙལ་དགོས་ལོས། 客户སྐད་ཆ་ག་འདྲས་བཤད་དགོས་ལོས་རེད་པ། ཅ་ལག་དེ་ཚོ་རྒྱུ་ཆ་ག་འདྲས་ཡིན་ལོས་རེད་པ། ཕན་ནུས་ག་འདྲས་ཡོད་ལོས་རེད་པ། ད་ག་རེ་ཟེར་དགོས་རེད། ཁེ་བཟང་ག་འདྲས་ག་འདྲས་ཡོད་ལོས། རང་གི་མ་རྩ་ག་ཚོད་བཏོན་ཡོད་ལོས། རྩིས་རྒྱབ་སྟངས་ནས་མན་ཆད་ཆ་ཚང་ངས་ལབ་ཀྱི་རེད། དེའི་ཐོག་ལ་རང་སེམས་ཁྲལ་དགོས་མ་རེད། ཧ་གོ་སོང་གས། ད་དེ་ནས་ང་ཚོ་འདིའི་ནང་ལོགས་རེད་པ། རྒྱ་ནག་ནས་རྒན་ལགས་གསུམ་ཡོད་རེད། དེ་ཚོ་གིས་ང་ཚོ་གི་རེད་པ། ཅ་ལག་དེ་ཚོ་ཕན་ནུས་ག་འདྲས་ཡོད་ལོས། 直播དེ་འདྲ་ག་འདྲས་བྱེད་དགོས་ལོས། 短视频དེ་འདྲ་ག་འདྲས་ཕབ་དགོས་ལོས། ཆ་ཚང་ལབ་ཀྱི་རེད། ཆ་ཚང་ལབ་ཀྱི་རེད། རིན་པ་མོག་ཙི་བྱེད་དགོས་མ་རེད། རང་ངའི་རྩ་ནས་ཅ་ལག་ཐེ། ངའི་ཚོགས་པའི་ནང་ལོགས་འཛུལ་བའི་གཞུག་ལ། དེ་ཚོ་ཆ་ཚང་ཁོ་རང་དངུལ་རིན་པ་མོག་ཙི་བྱས་སྟོན་དགོས་ཡོད་མ་རེད། དེ་ཚོ་ལ་མོག་ཙི་བྱས་སྟོན་དགོས་ཡོད་མ་རེད། ད་གལ་སྲིད་རང་འདི་སྐད་དེ་སྦྱང་ག་སུ་དེ་ཕྱིན་པ་ཡིན་སོང་ན། ང་ཚོ 网红མང་པོ་ཅིག་རེད་པ། ང་ཚོ་ཚོང་རྒྱབ་སྙིང་བྲོ་རྒྱུ་མང་པོ་ཅིག་རྒྱ་ནག་དེ་པ་ལ་བཙོང་ལུགས་བཙོང་སྟངས་དེ་འདྲའི་སྦྱང་ག་འགྲོ་གི་འདུག་སྡུག་ཤོས་ལས་ཁྲིད་སྟོན་དགོས་རེད། ཡིན་ནའི་ཀྱང་ངའི་ཆ་ལ་ཚོང་རྒྱབ་པའི་གཞུག་ལ། ངའི་ཆ་ལ་རེད་པ། ངའི་ཚོགས་པའི་ནང་ལ་འཛུལ་བའི་གཞུག་ལ་དེ་ཚོ་མོག་ཙི་བྱས་དེ་བྱེད་ཀྱི་ཡོད་མ་རེད། ད་ང་直播བྱེད་ཀྱི་འདུག直播བྱེད་དུས་ཙམ་པ་ང་ཚོའི་གི་ཀུང་སི་གི་དེ་ནས་专门ཁོ་རང་ངའི་གི་直播ལ 问题ག་རེ་ཡོད་མེད་དྲག་བྱེད་མཁན་དེ་འདྲ་ཡོད་རེད། 问题ཡོད་སོང་ན་རང་རང་ལ་问题དེ་འདྲ་ཞིག་དེ་འདྲ་ཞིག་འདུག་དེ་ཚོ་འདུག་སེ་འདུག་སེ་ག་ཡེ་བྱེད་དགོས་ཀྱི་འདུག་ཨ་ནི་ག་ཚོད་ཀྱི་འདི་བྱས་པ་ཡིན་སོང་ན་ཡག་ཏུ་ཡག་ཏུ་ཡག་ཏུ་འགྲོ་གི་རེད་པ། འདི་ཡིན་དུས་ཙམ་པ་རང་ལ་ག་རེ་ཟེར་དགོས་རེད། འགྱུར་ལྡོག་འགྲོ་ཡག་གི་ཁུངས་ཅན་དེ་ཆེ་ཡོད་རེད་པ། འགྱུར་ལྡོག་འགྲོ་ཡག་གི་ཁུངས་ཅན་དེ་ཆེ་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོ་ལ་མོག་ཙི་བྱས་སྤྲད་དགོས་ཡོད་མ་རེད། ད་ཁྱེད་ཚོ་ ཞེ་ཤོས་ཁོ་འདི་རེད། རེད་བ། བཙོང་མ་ཐུབ་ན་རེད་བ། རྐུབ་རྡིབ་ན་བསམ་ཡས་ཀྱི་འདི་ལ་ཡིན་ཟེར་ན་ང་ཚོ་འདི་ན་ག་རེ་ཡོད་རེད། ཐབས་ཤེས་དང་པོ་གཉིས་པ་གསུམ་པ་ཟེར་ཡོད་རེད། ཐབས་ཤེས་དང་པོ་གཉིས་པ་གསུམ་པ་ཟེར། དེ་ཚོ་གསུམ་བཏང་བྱས་རེད་བ། དེ་ཚོ་གསུམ་བཏང་བྱས། རང་བཙོང་མ་ཐུབ་བྱས་རེད་བ། དེ་ཚོ་གསུམ་ཐབས་ཤེས་དང་པོ་བཏང་། ཐབས་ཤེས་གཉིས་པ་བཏང་། ཐབས་ཤེས་གསུམ་པ་བཏང་། དེ་འདྲས་བྱས་བྱས་བཙོང་མ་ཐུབ་པ་བྱས་རེད་བ། ལོ་གཅིག་ཕྱིན་བྱས་ཅ་ལག་དེ་གས་དེ་རྐང་བྱས་བཙོང་མ་ཐུབ་པ་ཡིན་ཟེར་ན་ལོ་གཅིག་ཕྱིན་བྱས་ཆ་ཚང་ཁོ་ལོག་གི་རེད། ངས་ཐབས་ཤེས་དང་པོ་སྤྲད་ཀྱི་རེད། རང་ལ་དུས་ཚོད་སྤྲད་ཀྱི་རེད། ཐབས་ཤེས་དང་པོ་ལབ་ཀྱི་རེད། ཐབས་ཤེས་གཉིས་པ་ལབ་ཀྱི་རེད། ཐབས་ཤེས་གསུམ་པ་ལབ་ཀྱི་རེད། དེ་ཚོ་གསུམ་ལབ་ཚར་ནས་གས་ད་རུང་བཙོང་མ་ཐུབ་པ་བྱས་སོང་ན་ངས་རང་ལ་དུས་ཚོད་ལོ་གཅིག་གི་དུས་ཚོད་སྤྲད་ཀྱི་རེད། ཅི་ཞུ་བཙོང་དགོས་རེད་པ། ཅི་ཞུ་བཙོང་དགོས་རེད་པ། བཙོང་བྱས་ད་དུང་ཡང་བཙོང་མ་ཐུབ་ན་ལོ་གཅིག་ཕྱིན་སོང་ན་ཧྲག་སེ་ལོག་གི་རེད། རང་ཅ་ལག་ག་ཚོད་ལྷག་འདུག་གས་ཆ་ཚང་ལོག་ཡོང་གི་རེད། ད་རེ་འགའ་ལ་ལོ་གཅིག་ཕྱིན་བྱས་ལོག་གི་རེད་ཟེར་དུས་ཙམ་པ་ཨ་མ་ལོ་གཅིག་ཕྱིན་ན་ད་དུས་ཚོད་ཡག་གི་མི་འདུག་ལོ་གཅིག་ཕྱིན་ན་ད་མོས་སྐྱག་རྫུན་གྱིས་བཤད་གི་མི་འགྲོ་རེད་པ། དེ་འདྲས་བསམ་དགོས་རྐང་བྱས་ཡོད་མ་རེད། ག་རེ་ཡིན་ཟེར་ན་ངའི་རྩ་ནས་ཅ་ལག་ལེན་པའི་གཞུག་ལ་ངས་退货合同འདི་སྤྲད་ཡོང་གི་རེད། 退货合同། ཅ་ལག་ལོག་ཡས་ཡོད་རེད་ཟེར་མཁན་གྱི་གན་རྒྱ་ཅིག་ཡོད་རེད། གན་རྒྱ་ཅིག་ཡོད་རེད། ཤོག་གུ་འདི་འདྲ་ཅིག་ཡོད་རེད། ད་འདི་སྤྲད་པའི་གཞུག་ལ་ག་རེ་ཡོད་རེད། དེའི་ནང་ལོགས་ངའི་ཁ་པར་ཨང་གྲངས་དང་རེད་བ། ངའི་གི་ཐོབ་ཐང་ག་རེ་ཟེར་ཐོབ་ཐང་ལག་འཁྱེར་གྱི་ཨང་གྲངས་དང་དེ་ཚོ་ཆ་ཚང་ཡོད་རེད། དེ་ཡིན་དུས་ཙམ་པ་རང་ང་ག་པར་བཙལ་ག་ཡོང་ནས་བཙལ་ཆོག་གི་རེད། རང་ཀོང་ང་ཅིག་གི་རྩ་ལ་རེད་བ། འདི་འདྲ་ཅིག་གི་རྩ་ལ་ཁར་དུ་ཕྱིན་རྗེས་ང་身份证འདི་ཅིག་དྲ་དང་བུམ་འདི་ག་ན་འདུག་ག་ཟེར་ད་ཧྲག་སེ་སྟོན་ཡོང་གི་རེད། ཧྲག་སེ་སྟོན་ཡོང་གི་རེད། ཞེད་དགོས་ཁོ་རང་ཡོད་མ་རེད། ག་རེ་ཡིན་ཟེར་ན་དེ་ཤག་ཁྲིམས་ཀྱི་སྤྱི་ཚོགས་རེད་བ། ཁྲིམས་ཀྱི་སྤྱི་ཚོགས་ཡིན་དུས་ཙམ་པ་རང་ཞེད་དགོས་ཡོད་མ་རེད། རང་བློ་ཁོག་ཆེན་པོའི་ངང་ནས་ཚོང་དེ་ཚོད་ལྟ་བལྟས་ད། ད་རེ་འགའ་ང་ཞིག་ཡིན་ང་གཅིག་བྱས་ཤག་ང་གཉིས་བྱས་ཤག་ཟེར་ཤུལ་ལ་ཨ་ནི། མི་ཚོས་ཆ་ཚང་ཚོང་བརྒྱབ་ཚར་ཨ་ནི་ང་ཚོའི་གི་ཚོགས་པའི་ནང་ལོགས་ལ་ངས་གས་ཟེར་གི་འདུག་ངའི་ཏུ་རུ་ཡིན་ཟེར་མེ་སྒོར་500་བཞེངས་སོང་ནས་སྡུག་ཉེས་མེད། སྡུག་ཉེས་མེད་ཟེར་ལབ་པ་དེ་ཡིན་དུས་ཙམ་པ་རང་དེའི་ནང་ལོགས་མ་ཚུད་པ་ཡིན་སོང་ན་རང་ཐེ་ཚོམ་སྐྱེས། ཞེད་བྱེད་ཀྱི་བསྡད་ཤུལ་ལ་མི་ཚོས་ཚོང་བརྒྱབ་ཚར་གྱི་རེད། མི་ཚོས་དངུལ་བསགས་ཚར་གྱི་རེད། ཧ་གོ་སོང་ངས། དེ་ཡིན་དུས་ཙམ་པ་བློ་ཁོག་ཆེན་པོའི་ངང་ནས་ཚོད་ལྟ་བལྟས་ད། རང་དེའི་སྒང་ལ་རྡིབ་བཞག་ཡ་གི་འདྲ་རྐང་བྱས་ཡོད་མ་རེད། ངའི་ཆ་ལ་ཚོང་བརྒྱབ་བྱས་རྐུབ་རྡིབ་པ་ཟེར་རྐང་བྱས་ཡོད་མ་རེད། ད་ཁོང་ཚོ་རྐུབ་རྡིབ་པ་ཟེར་རྐང་བྱས་ཡོད་མ་རེད། དེ་ཡིན་དུས་ཙམ་པ་བློ་ཁོག་ཆེན་པོའི་ངང་ནས་རང་སོ་སོ་རེད་པ་གྲངས་ཧྲི་བྱེད་ཡ་ཡོད་རེད། བློ་ཁོག་ཆེན་པོའི་ངང་ནས་གྲངས་ཧྲི་བྱེད་ཡ་ཡོད་རེད། ཧ་གོ་སོང་ངས། ཁོང་ཚོ་ཧ་གོ་སོང་ངས། ད་ཁྱེད་ཚོ་ཧ་མ་གོ་བྱེད་རྒྱུ་དེ་འདྲ་ཡོད་པས། ངས་ད་ཅིག་བཙོང་ལུགས་བཙོང་སྟངས་དང་མ་རྩ་ག་འདྲ་ཡིན་ལུགས་དང་དེ་གས་ཆ་ཚང་ལབ་བྱས་ད་དུང་ཧ་མ་གོ་བྱེད་རྒྱུ་དེ་འདྲ་ཡོད་པས། ཧ་གོ་མ་གོ་བྱེད་རྒྱུ་ཡོད་པས། ཧ་མ་གོ་བྱེད་རྒྱུ་ཡོད་པས། ཡོད་སོང་ན་ཀུང་པིང་ང་ལ་བྲིས་ཞུ་ད། རང་སོ་སོ་ག་གི་ཐོག་ལ་问题འདུག་གས་ང་ལ་བྲིས་ཞུ་ད། ཨ་ནི་问题མིན་སོང་ན་ང་ཤག་པོ་བྱེད་ཉེན་不知道། 什么不知道？人间有客。